ད་ངས་དེ་རིང་ཁྱེད་རྣམ་པ་ཚང་མ་ལ་འདི་ནས་རྒྱུག་ལྡང་འདི་གི་རིང་ཐུང་ཆེ་ཆུང་དེ་ངས་ཅིག་བཤད་ཨ། རྒྱུག་ལྡང་འདིའི་ནང་དུ་སྟོང་པ་ཟིག་འདི་འདྲ་ཟིག་བཙོང་ཡོད་ན་ད་ནང་ལོགས་ཆུ་ངས་འཐུང་ཚར་ར། འདི་རུ་ཟིག་ཁོ་རང་བཙོང་ཡོད་ན་གོང་ཚད་ག་ཚད་ཁག་རེད། སྒོར་མོ་1་གི་རིན་ཐང་མ་གཏོགས་ཡོད་མ་རེད། འདིའི་ནང་དུ་ཆུ་དེ་གང་བླུགས་ཚར་དུས་ཙང་ཁྱོད་རང་གཅིག་བཙོང་ན་སྒོར་མོ་2་གི་རིན་ཐང་ཡོད་རེད། འདིའི་ནང་དུ་འོ་མ་འདི་གང་བླུགས་དུས་ཙང་བཙོང་ན་སྒོར་མོ་ག་ཚད་ཀྱི་རིན་ཐང་ཡོད་རེད། སྒོར་མོ་10་གི་རིན་ཐང་ཡོད་རེད། འདིའི་ནང་ལ་ཨ་རག་དྲག་ཅིག་ཆང་དྲག་ཅིག་འོ་ཡ། དེ་ནས་དེ་འདྲ་ཅིག་གི་འདི་གང་བླུགས་དུས་ཁྱོད་རང་ཚོས་བཙོང་དུས། དེ་ལས་བརྒྱ་འགྱུར་སྟོང་འགྱུར་གི་རིན་ཐང་ཆེ་ར། མི་ཡང་དཔེ་དེའི་ནང་བཞིན་གི། ཀླད་པ་འདི་རྒྱུག་ལྡང་འདི་གཅིག་པ་རེད། ཀླད་པའི་ནང་དུ་ཁྱོད་རང་གི་རིག་གནས་བླུག་རྒྱུ་དང་ཀླད་པའི་ནང་དུ་ཁྱོད་རང་གི་ཉམས་མྱོང་བླུག་རྒྱུ་སློབ་གསོ་བླུག་རྒྱུ་ཡིན་ན། ད་གཟོད་ཁྱོད་ཀྱི་ཀླད་པ་ལ་རིན་ཐང་ཡོད་རེད། ཀླད་པ་གི་མ་ཚད་པ་གི་ཁྱོད་རང་གི་ལུས་ཡོངས་རྫོགས་མི་དེ་ལ་རིན་ཐང་ཡོད་རེད། མ་གཏོགས་པ་གི་ཁྱོད་རང་གི་ཀླད་པའི་ནང་དུ་བེད་སྤྱོད་མེད་པ་དང་དེ་ནས་ཉིན་དང་མཚན་མེད་པ་ལ་དེ་ནས་ཡོ་ཤི་རྩེ་ནང་གི་ཉི་མ་མི་འདུག་ཨ། ཡོ་ཤི་རྩེ་གི་ཁ་པར་འདྲ་མི་འདྲ་རྩེ། དེ་ནས་ལས་ཀ་ཅི་ཡང་མེད་པ་དེའི་ངང་དུ་ཁྱོད་རང་བསམ་བློ་གཏོང་། དེ་ནས་ཅི་ཡང་ལས་མ་རེད། ཁྱོད་རང་གི་ཁ་པར་ནང་དུ་ཡོད་ཚང་མ་དེ་ཀླད་པའི་མགོ་ཡར་ལོག་དུས་དུས་ད། ཁྱོད་ཀྱི་ཀླད་པ་ལ་རིན་ཐང་ཡོད་མ་རེད། ད་དེ་ཀླད་པ་ལ་རིན་ཐང་མེད་ལ་མ་རེད། མི་ཚེ་ལ་རིན་ཐང་མེད་པ་རེད་གྲོགས་པོ་ཚོ། དེ་དུས་ང་ཚོའི་ཀླད་པའི་ནང་དུ་རིག་གནས་བླུག་རྒྱུ་ད། ཨ་ཡ། དཔེ་ཆ་མང་ཙམ་ད་ཀླད་པའི་ནང་བླུག་ཨ་ཡ། ཉམས་མྱོང་མང་ཙམ་བརྒྱུད། ཚོང་ལས་ཀྱི་བྱ་བ་སྒྲུབ། ཨ་ཡ། ད་ནི་སྤྱི་ཚོགས་ཀྱི་ནང་ལ་འགྲོ་ལུགས་སྦྱོང་། ཁྱོད་རང་གི་ཀླད་པའི་ནང་བླུག་ད། ད་གཟོད་དེ་ཉོས་ན་མི་ཁོབ། ཨ་ཡ། ཁྱོད་རང་གི་ཁྲི་བརྒྱ་ཡོད་ནའང་ཁྲི་དུང་ཕྱུར་གཅིག་ཡིན་ཡོད་ནའང་མི་ཁོབ་ཟིག་གི་ཁྱོད་རང་གི་རིག་གནས་ཀླད་པའི་ནང་བླུག་ད་རེད། ཁྱོད་རང་གི་ཀླད་པ་ལ་ད་གཟོད་རིན་ཐང་ཡོད་རེད། ཁྱོད་རང་གི་ཀླད་པ་བཙོང་དགོས་ན་ཁྲི་དུང་ཕྱུར་ལའང་རྒྱས་མ་རེད། ཁྱོད་རང་གི་ཀླད་པའི་སྐར་མ་མོ་ཟིག་ཅིག་མི་ཁོབ་ཟིག་མ་བཟོ་ཨ་གྲོགས་པོ་ཚོ།